བཀྲ་ཤིས་བདེ་ལེགས་ཞུ་ཡས་ཡིན། ལོ་གཅིག་སྔོན་ནས་ད་ཆོས་གྲོགས་མང་དག་ཅིག་གིས་ཞལ་འདོན་ཕྱོགས་དེབ་ཅིག་དགོས་ཀྱི་ཡོད་ཟེར་ནས་ཡང་ཡང་སྐུལ་མ་གནང་གི་འདུག་ཨ་ནི་སྐུ་བགྲེས་པ་རྣམ་པ་ཚོ་ཡིན་པ་ཡིན་ན་ཡང་ཞལ་འདོན་ཕྱོགས་དེབ་གལ་སྲིད་པར་སྐྲུན་ཞུས་པ་ཡིན་པ་ཡིན་ན་ཡི་གེ་ཆེར་བཏང་རོགས་གནང་། ང་ཚོ་ཡག་པོ་མཐོང་གི་མི་འདུག་ཟེར་ནས་དེ་འདྲ་ཞིག་རེ་འདུན་གནང་བ་གཞིར་བཟུང་གིས་ཨ་ནི་ད་ལོ་སྤྱི་ཟླ་ཕལ་ཆེར་དང་པོ་ནས་འགོ་བཙུགས་ནས་ཨ་ནི་ཞལ་འདོན་ཕྱོགས་དེབ་པར་ཐེངས་བཞི་པ་འདི་ད་དེ་འདྲ་ཞིག་པར་སྐྲུན་ཞུ་ཡས་ཡིན། རྣམ་པ་ཚོ་གིས་ཡང་མི་གཅིག་གིས་ནི་ཕོན་ཆེན་པོ་སྦྱིན་བདག་གནང་ཐུབ་ཀྱི་མ་རེད། ཨ་ནི་རྣམ་པ་ཚོ་འདི་འདྲ་གནང་འདོད་ཡོད་པ་ཡིན་པ་ཡིན་ན་དེབ་རེ་ལ་འདི་འདྲ་འདི་འདྲ་གནས་ཀྱི་འདུག་ཟེར་ནས་ཞུ་བ་གཞིར་བཟུང་གིས་ད་ང་རང་ཚོ་བྱང་མངའ་རིས་མངའ་སྡེ་མང་པོ་ཅིག་ནས་འདི་འདྲ་ཅིག་ད་ཕྱག་དཔེ་པར་སྐྲུན་ཞུ་ཡས་ཀྱི་ཆེད་དུ་རྒྱབ་སྐྱོར་གནང་ཡོད་རེད། གནང་བ་གཞིར་བཟུང་གིས་ད་ལོ་ད་ཕྱག་དཔེ་དེ་ཕལ་ཆེར་ཟླ་བ་6་ལྷག་འགོར་བ་རེད། དེ་རིང་ད་ཕྱག་དཔེ་ཚང་མ་དེ་འབྱོར་ནས་ཕྱག་དཔེ་སྤུས་དག་པོ་ཞེ་དྲག་བྱུང་ཤག་ཡི་གེ་ཆེན་པོ་བྱས་ཨ་ནི་རྒྱབ་ཤ་དེ་ཡང་འགྱིག་ཤོག་ཡོད་པ་དེབ་ཡག་པོ་ཞེ་པོ་འདི་འདྲ་ཅིག་བྱུང་ཤག་དེ་ཡིན་ཙང་ང་རང་ཚོ་ད་དེ་བཞག་ས་དེ་ཤར་པ་དགོན་པ་ལ་ད་ཉི་མ་ཁ་ཤས་ཅིག་རེ་འདུན་ཞུས་པ་ཡིན་ཙང་ང་རང་ཚོ་ད་ད་ལྟ་ཕྱག་དཔེ་དེ་གང་མགྱོགས་མགྱོགས་ཅིག་ཕར་འགྲེམས་སྤེལ་ཞུ་ཡས་ཡིན། འགྲེམས་སྤེལ་ཞུ་ཡས་ཀྱི་ད་དུས་ཚོད་དེ་ཡོང་རྒྱུ་གི་རེས་གཟའ་སྤེན་པ་རེད་པ། ཡོང་རྒྱུ་གི་རེས་གཟའ་སྤེན་པ་བྱས་སྔ་དྲོའི་ཆུ་ཚོད་9་པ་ནས་12་བར་དུ་ཨ་ནི་ཤར་པ་དགོན་པའི་གི་ད་དགོང་དག་ལ་འོ་དེ་འདྲ་ཅིག་ཕྱག་དཔེ་འགྲེམས་སྤེལ་ཞུ་གི་ཡོད། འདིའི་ཆེད་དུ་ད་ཕྱག་དཔེ་དགོས་གནང་མཁན་གཙོ་བོ་ཆོས་ཚོགས་ཁག་བྱས། དེ་ནས་ང་རང་ཚོ་ནིའུ་ཡོག་དང་ནིའུ་ཇར་སི་བོད་རིགས་སྤྱི་མཐུན་ཚོགས་པ་གཙོ་བོར་གྱུར་པའི་ཚོགས་པ་སྐྱིད་སྡུག་ཁག་དེ་མིན་པའི་སོ་སོ་ཡི་སྒེར་ཨ་ནི་ད་སུ་ལ་དགོས་པ་ཡིན་པ་ཡིན་ན་ཡང་ཨ་ནི་ཡོང་རྒྱུ་གི་རེས་གཟའ་སྤེན་པའི་ཉིན་དེ་ཆུ་ཚོད་9་པ་ནས་12་བར་དུ་འགྲེམས་སྤེལ་ཞུ་གི་ཡོད། འདིའི་དུས་ཐོག་ལ་རྣམ་པ་ཚོ་ཚང་མས་ཀྱིས་དགོངས་པ་རྒྱ་ཆེན་པོ་བཞེས་ནས་ཨ་ནི་ཕེབས་རོགས་གནང་། དེ་མིན་པའི་དུས་ཚོད་དེ་ལ་ཕེབས་པ་ཡིན་པ་ཡིན་ན་ང་རང་ཚོ་ཕྱག་དཔེ་ཉར་ཐུབ་ཀྱི་མི་འདུག་ལ། ཡང་དུས་ཚོད་དང་གང་ཅིའི་ཐོག་ནས་ཏག་ཏག་འགྲིག་གི་མི་འདུག་དེ་ཡིན་ཙང་རྣམ་པ་ཚོ་ད་དེ་ངས་གསལ་བསྒྲགས་ཞུ་ས་དེ་ས་གནས་ནིའུ་ཡོག་ནས་ཞུ་གི་ཡོད། ཡིན་ན་ཡང་དེ་མིན་པའི་ཡང་མངའ་སྡེ་དཔེར་ན་ནིའུ་ཇར་སི། བོ་སི་ཊོན། ཁེ་ནེ་ཊི་ཀཊ། ནི་ང་རང་ཚོ་ད་ཝ་ཤིང་ཊོན་ཌི་སི། ཕི་ལ་ཌེལ་ཕི་ཡ། ད་མངའ་སྡེ་མང་པོ་ཅིག་ནས་འདི་ནས་མར་ཞལ་འདེབས་གནང་མཁན་ཆོས་གྲོགས་མི་ཉུང་བ་ཅིག་བྱུང་ཡོད་རེད། དེ་ནི་ཀ་ལི་ཧྥོ་ནི་ཡ་རེད་པ། ཤི་ཀ་གོ། མི་ནི་སོ་ཊ། སི་ཡ་ཊལ། འོ་དེ་འདྲའི་ཐོག་ནས་ཞལ་འདེབས་གནང་མཁན་བྱུང་ཡོད་རེད། རྣམ་པ་ཚོ་ད་མངའ་སྡེ་གཞན་དག་ལ་ཕེབས་མཁན་དེ་ཚོ་ལམ་སང་བཞུགས་མཁན་དེ་ཚོ་ལམ་སང་ཕེབས་ཐུབ་ཀྱི་མ་རེད་དེ། རྣམ་པ་ཚོ་ཡང་དེ་ངོ་མཁྱེན་པ་འདི་འདྲ་སོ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 ་རྒྱུས་ཡོད་པ་ཡིན་པ་ཡིན་ན་ཁོ་རང་ཚོ་ལ་བཀའ་མངགས་གནང་རོགས་གནང་། གང་ཡིན་ཟེར་ན་ཤར་པ་དགོན་པ་ལ་རྒྱུན་རིང་པོ་བཞག་ཆོག་གི་མི་འདུག་ལས་སླ་པོ་ཡོད་མ་རེད། ཁོ་རང་ཚོ་ད་ཚོགས་པ་ཞིག་ཡིན་ཙང་ང་ཚོ་སྒེར་གྱི་ཅ་ལག་མང་པོ་ཞིག་བཞག་བསྡད་པ་ཡིན་ན་ཏག་ཏག་བསྡད་ཀྱི་མེད་པ་ཡིན་ཙང་ཚང་མས་ཀྱིས་སུ་ལ་དགོས་ཀྱི་ཡོད་པ་ཡིན་ན་ཡང་ཨ་ནི་ཡོང་རྒྱུ་ཡི་རེས་གཟའ་སྤེན་པ་སྔ་དྲོ་ཆུ་ཚོད་9་པ་ནས་12་བར་དུ་དེ་འདྲ་ཅིག་ཡིན། ས་གནས་ཤར་པ་དགོན་པ་རེད། དཔེར་ན་ཞལ་བྱང་ཅིག་ཞུས་པ་ཡིན་པ་ཡིན་ན་41་དང་ཀླད་ཀོར་1་75། འོ་ལམ་ཁ་75་འདི་རེད། ཚང་མས་ཆུ་ཚོད་9་པའི་ཐོག་ལ་ཕེབས་ཐུབ་པ་གནང་རོགས་གནང་ཟེར་ནས་ཞུ་ཡས་ལ། ལྷན་རྒྱས་ཚང་མས་ཀྱིས་ད་ལྟ་བརྙན་ཐུང་འདི་ཕར་ཚུར་གང་མང་མང་བརྒྱུད་བསྐུར་གནང་རོགས་གནང་། གང་ཡིན་ཟེར་ན་ཁ་ཤས་ངོ་དེབ་བེད་སྤྱོད་བཏང་གནང་མཁན་ཡོད་རེད། བེད་སྤྱོད་བཏང་མ་གནང་མཁན་ཡོད་རེད། དེ་ཡིན་ཙང་ལྷན་རྒྱས་ཚང་མས་ཀྱིས་ཕར་ཚུར་བརྙན་ཐུང་དང་སྐད་འཕྲིན་བརྒྱུད་ནས་ཕར་ཚུར་གང་མང་མང་བཀྲམ་ཐུབ་པ་ཡིན་པ་ཡིན་ན། ཨ་ནི་མ་མཁྱེན་མཁན་རྣམ་པ་ཚོ་ཡང་མཁྱེན་འགྲོ་གི་རེད། ཨ་ནི་གཟའ་སྤེན་པའི་ཉིན་ཏག་ཏག་འབྱོར་ཐུབ་པའི་གི་འོ་དེ་འདྲས་ཅིག་ཚང་མས་ཀྱིས་ཕྱག་རོགས་གནང་རོགས་གནང་ཟེར་ནས་ཞུ་ཡ་ཡིན། ཐུགས་རྗེ་ཆེ།